ང་བསྟན་འཛིན་ནོར་འཕེལ། ནོར་འཕེལ་ལེན་སི་དེ་ཨ་ནི་ངའི་གཟིགས་མོ་གཟིགས་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁ་སང་སྤྱི་ཟླ་10པའི་གི་ཏ་རིག་30ལ་ཡ་ད་ལྟ་མུམ་བྷའི་གི་ཨ་ནི་མ་ཧཱ་བིར་བིལ་ཌིང་ཁུལ་ཅིག་ལ་ཡ་ད་ལྟ་ཨ་རིའི་སི་ཊུ་ཌི་ཡོ་ལབ་ནས་ཅིག་ཁོ་རང་ཚོས་གོ་སྒྲིག་བྱས། དེ་ནང་ལོགས་ལ་ཡ་ག་ད་མུ་བི་དེ་འདྲའི་ནེཊ་ཕི་ལིག་སི་གི་དེ་འདྲའི་སི་རིས་དེ་འདྲའི་ཅིག་ཡོད། ཨ་ནི་དེ་ལ་ཡ་ཨ་ནི་མི་གདམ་གྱི་ཡོད་ལབ་ནས་ད་ལྟ་སློབ་གྲྭ་ཕྲུ་གུ་མང་པོ་ཞེ་པོ་ཅིག་ཁ་སང་རྙེད་བསྡད་པ་ཅིག་ཉི་མ་ལྔ་ཙམ་རྙེད་བསྡད་པ་ཅིག་ནས་ཨ་ནི་མི་མང་པོ་ཞེ་པོ་ཅིག་ཡ་ཨོ་ཌི་ཤན་སྤྲད་ག་ཡོང་། ཨ་ནི་ཁ་སང་ཏ་རིག་30ལ་སྤྱི་ཟླ་10པའི་ཏ་རིག་30ལ་ཨ་ནི་མི་ཤོཊ་ལིསི་བྱེད་ཆོག་ག་ད་མི་17། ཕྲུ་གུ་17། མི་རྒན་པ་གཅིག་ཨ་ནི་སི་ཊཱཕ་འགྲོ་བྱས་བྱས་བྱས་ནས་ག་ད་མི་19ཡོད་ས་རེད་བ། ཨ་ནི་ཁོང་ཚོ་ནང་ལོགས་ལ་འདུག་སླེབས། ཨ་ནི་དུས་ཚོད་ཏོག་ཙམ་ཅིག་འགྲོ། ནམ་རྒྱུན་ཡིན་པ་ཡིན་ན་ངེད་ཀྱི་ཨོ་ཌི་ཤན་དེ་བ་ལ་ཡིན་ན་ཁོ་རང་ཚོ་དེ་ཆུ་ཚོད་ཁ་ཤས་ཅིག་ཆུ་ཚོད་10པ་ནས་ད་ཆུ་ཚོད་དང་པོ་གཉིས་པ་དེ་བ་ཅིག་གི་ཁ་ལག་འདྲ་བོ་ཅིག་དུས་ཚོད་ལ་ཡིན་ན་ཁོ་རང་ཚོ་མར་ཐོན་ཡོང་གི་ཡོད་ས་རེད་བ། ད་དེ་འདྲ་ཅིག་མ་ཐོན། ཨ་ནི་ཕ་མ་དེ་ཚོ་སེམས་ཁྲལ་འདྲ་ཅིག་ལ་ག་རེ་སྒོ་ར་ཅིག་མར་ཕྱེ་ཅིག་ནང་ལོགས་ལ་ག་རེ་འདུག་ལབ་ནས་ཅིག་གཡང་ཁ་འགྲོ་འགྲོ་ཅིག་དེ་ནང་ལོགས་ནས་སྒོ་བརྒྱབ། ཁོ་ག་ད་ཡར་མར་འགྲོ་ཡ་མེད་ཀྱོག་ཨ་ནི་ག་ད་ཕྲུ་གུ་དེ་ཚོས་སྐད་འགྲོ་རྒྱབ་སྐྱོར་ཡོད་གི་དེ་འདྲ་ཁ་ཤས་ཀྱིས་ལབ་གི་འདུག་ཨ་ནི་དེ་འདྲའི་ལབ་དུས་ཨ་ནི་ལཱསི་དེ་ལ་ནི་ཁོ་ནང་ལོགས་སླེབས་ཚར་དུས་ཨ་ནི་ཕར་ཕྱོགས་ཀྱི་མི་དེ་གིས་ད་ལྟ་རོ་ཧིད་ཨར་ཡ་ཁ་སང་སྔོན་ལ་ཡ་ད་དེ་གོ་སྒྲིག་བྱེད་མཁན་མི་དེ་གིས་ཨ་ནི་མེ་མདའ་འདྲ་ཅིག་འཁྱེར་ནས་ག་ད་ཨ་ནི་ཁྱེད་རང་ཚོ་ངེད་ཀྱིས་ད་ཀིཌ་ནེབ་བྱས་ཧའི་ཇེག་བྱས་ཨ་ནི་ཁྱེད་རང་ཚོ་ཧོ་སི་ཊེཇ་རེད་འགྲོ་ཅིག་ལབ་ནས། འདི་འདྲ་ཞིག་ཉར་ཡོད་ཟེར་ར། གཙོ་བོ་མ་བསྡད་ན་ཨ་ནི་མེ་མདའ་གཞུ་གི་ཡིན། ཨ་ནི་ཁོས་ག་ད་ཧོལ་གྱི་གཡས་གཡོན་དེ་བ་ཅིག་ལ་སྣུམ་ས་སྣུམ་འདི་འདྲ་འཁྱེར། ཨ་ནི་མེ་སྤར་ཆོག་ཆོག་འདྲ་བོ་ཡོད་རྒྱུ་འདྲ་བོ་བཟོས། འོ་འདི་འདྲ་འདྲ་བོ་བྱས། ཨ་ནི་ཕྱི་ལོགས་ཀྱི་ལམ་ཁ་གི་རྡོབ་འདྲའི་ངོས་དེ་བ་ལ་ན་ཁོས་ཀྱི་ཀེམ་ར་འདི་འདྲ་བཙུགས་ཡོད་རེད། ཨ་ནི་ག་ད་པུ་ལིས་དང་འདི་འདྲ་ཡར་མར་ཅིག་འགྲོ་བ་འདི་འདྲ་བྱས་ནས་ཡར་ཡོང་ཡ་འདྲ་བོ་ཆབ་སྲིད་འདྲ་བོ་བྱེད་དགོས་ན། ཨ་ནི་ཁོས་ཀྱི་ལམ་སང་མོ་བཱིལ་ནང་ལོགས་ལ་ཁོ་ལྟ་ཡ་ཡོད་རྒྱུ་འདྲ་བོ་འདི་འདྲ་འདྲ་བོ་ཅིག་ཁོས་གྲ་སྒྲིག་བྱས་བཞག་ཨ་ནི་འོ་འདི་འདྲའི་འགྲོ་ལས་ཨ་ནི་ད་ལྟ་འདི་རྙོག་དྲ་འདྲ་བོ་འདི་ད་འདི་ཕྲུ་གུ་འདི་ཚོ་ཚང་མ་འདི་འདྲའི་ཅིག་ཡོད་པ་ཧ་གོ། ད་འདི་ཀིཌ་ནེབ་བྱས་སོང་བསམ་བསམ་བཟོ་འདྲ་ཅིག་གིས་མི་ཚང་མ་ལ་ཡ་འདི་ནོ་ཤན་འདི་སླེབས་འོང་དུས་ཨ་ནི་པུ་ལིས་ལ་ཕོན་བཏང་། དེ་ནས་པུ་ལིས་ཀྱི་ཊིམ་ཁ་ཤས་ཅིག་སླེབས། ཨ་ནི་པུ་ལིས་ཀྱིས་ཡ་སི་པི་ཀར་ནང་ལོགས་ལ་ཨ་ནི་ག་རང་ལ་ག་རེ་དགོས། ག་རེ་ད་ཁྱེད་རང་གི་ཌི་མཱནཌ་ག་རེ་ཡོད་ཅིག་ཅིག་ཡོད་ལབ། ད་ནི་ཁོ་ཚོས་ཁོའི་ག་ད་བ་ནས་སྒེའུ་ཁུང་གི་ཕར་ཚུར་དེ་ནས་ཨ་ནི་ཁོ་གི་ག་ད་ཕོན་ནམ་བར་འཁྱེར་ཤོག་ལབ། ཨ་ནི་ཁོ་ཚོས་ཕོན་ནམ་བར་ཕར་འདྲ་འདྲ་སྦྱར། ཨ་ནི་ཕོན་ནང་ལ་སྐད་ཆ་བཤད་རེད། ཕོན་ནང་ལ་ཆུ་ཚོད་2སྐད་ཆ་བཤད་རེད་འདྲ་བོ་ལབ་ཀྱི་འདུག་ཨ་ནི་སྐད་ཆ་བཤད་འོང་དུས་ཙམ་པ་ལ་ད་པུ་ལིས་ཀྱིས་ལབ་ཡ་ལ་ཡ་ཨ་ནི་ཁོ་སྐད་ཆ་བཤད་ཚད་ལོག་ལ་ཡ་ག་ད་ཏེས་ཏེས་མ་བྱས་ན་ཕྲུ་གུ་དེ་ཚོ་བསད་བཞག་གི་ཡིན་ད་བསད་བཞག་གི་ཡིན་ད་འདྲ་བོ་ལབ་ཀྱི་ཡོད་ས་རེད། ཨ་ནི་ཁོ་རང་གིས་ག་ད་བི་ཌིའོ་ཐོན་ཀྱོག་དེ་ནང་ལོགས་ལ་ཁོ་རང་གི་བི་ཌིའོ་ཅིག मैं रोहित आर्या। सुसाइड करने की जगह मैंने एक प्लान बनाया और कुछ बच्चों को इधर हॉस्टेज रखा है। मेरे कुछ ज़्यादा डिमांड्स नहीं है, बहुत सिंपल डिमांड्स है, बहुत मॉरल डिमांड्स है, बहुत एथिकल डिमांड्स है। और मेरे कुछ सवाल है, मुझे कुछ लोगों से बात करनी है, उनको सवाल पूछने हैं, उनके जवाब पर अगर मुझे काउंटर क्वेश्चन है तो मुझे काउंटर क्वेश्चन पूछना है, लेकिन मुझे ये जवाब चाहिए। ना मेरी बहुत बड़ी पैसों की डिमांड है, कुछ भी पैसों की डिमांड तो है ही नहीं, इमोरल तो बिल्कुल भी नहीं है। सिंपल कॉन्वर्सेशंस करने हैं और जिसके लिए བི་ཌིའོ་དེ་འདྲ་ཅིག་ཁོ་རང་ག་ཅིག་དེ་ད་དེ་ལའིབ་ཁོ་རང་ཡང་དེ་བི་ཌིའོ་མཐོང་ཡ་འདུག་བ། ད་long story short ད་ག་ད་པུ་ལིས་ཀྱིས་ཨེ་ནས་ག་ད་ཅིག་ཁོ་མཉམ་དུ་ལ་སྐད་ཆ་བཤད་བྱས་ད་འགྲིག་ཐབས་ཀྱི་དེ་མང་པོ་བྱས་ཡིན། ཁོ་རང་གི་ལབ་རྒྱུ་དེ་འགྲིག་འགྲོ་གི་རེད། ཕྲུ་གུ་དེ་ཚོ་དེ་འདྲ་བྱེད་དགོས་མ་རེད་མང་པོ་ལབ་ཡིན། ཡིན་ནའི་ཁོས་དཀྱིལ་མ་དཀྱིལ་མ་ལ་ད་ག་ད་ཕྲུ་གུ་དེ་ཚོ་བསད་ཀྱི་ཡིན་ལབ་ནས་ཞེ་པོ་ཅིག་མང་པོ་ཅིག་ལབ་འོང་དུས་ཨ་ནི་ད་ཕར་ཕྱོགས་ནས་ཨ་ནི་ཁོ་ཚོ་རེས་ཀིའུ་བྱེད་ཀྱི་ཨོ་པ་རེ་ཤན་ཅིག་མ་བཏང་རང་བཏང་ཆགས་ནས་ཨ་ནི་ག་ད་ཕར་ཕྱོགས་ནས་ཨ་ནི་ཀོ་མན་ཌོ་ཅིག་ཀོ་མན་ཌོ་གི་ཊིམ་ཅིག་བཏང་རེད་ལབ་ཀྱི་འདུག་ཨ། ཀོ་མན་ཌོ་གི་ཊིམ་ནང་ལོགས་ལ་ཡ་འདུག་སེ་བྱས་ནས་ཡོང་དུས་ཨ་ནི་ཁོ་གི་འདུག་སེ་བྱས་ནས་མེ་མདའ་འདྲ་བྱས་ནས་ཨེར་གན་འདྲ་མེ་མདའ་དངོས་གནས་ཡོད་མེད་གང་ཞིག་དེ་ཨེར་གན་འདྲ་ལབ་ཀྱི་འདུག་རེད་བ། ཨ་ནི་ཁོས་མེ་མདའ་འདྲ་གཞུ་ག་འགྲོ་གི་ཡོད་དུས་ཨ་ནི་ཕར་ཕྱོགས་ཀྱི་པུ་ལིས་ཀྱིས་ད་འདི་ལྟ་དུས་ཙམ་པ་འདི་དངོས་གནས་རེད་རྫུན་མ་རེད་ལབ་ཡ་ལྟ་ཡ་དུས་ཚོད་འདི་འདྲ་ད་རག་གི་མ་རེད་བ། དེ་མེད་དུས་ཨ་ནི་ཁོ་རང་གིས་ལམ་སང་ཕར་ནས་གཞུ་གི་འདུག་བསམ་པ་དང་ཕར་བདག་ལབ་ནས་ཅིག་གཞུས་དུས་ཕར་ཕྱོགས་དེ་གི་ཅེསི་ལ་ཕོག་སྙིང་ག་ལ་ཕོག་ནས་གང་ལྟར་ཨ་ནི་སྨན་ཁང་ལ་འཁྱེར། ཨ་ནི་སྨན་ཁང་ནས་ཨ་ནི་ཁོ་རང་འདུག་སེ་བྱས་ནས་གྲོངས་རེད། ཨ་ནི་ཆུ་ཚོད་2-3ཅིག་བར་ལ་ཨ་ནི་ཕྲུ་གུ་དེ་ཚོ་ཚང་མ་མར་བཏོན། ཨ་ནི་འདུག་སེ་བྱས་ནས་གང་ལྟར་དེ་སི་ཅུ་ཨེ་ཤན་ཕ་གི་དེ་གི་སི་ནེ་རི་ཡོ་དེ་ནི་ག་རེ་དེ་འདྲས་བྱས་ནས་སླེབས། ཨ་ནི་ཕྲུ་གུ་དེ་ཚོ་ཧོ་སི་ཊེཇ་ཉར། ཨ་ནི་ཁོས་ཕོན་ནང་ལ་སྐད་ཆ་ཁ་ཤས་ཅིག་བཤད། ཨ་ནི་པུ་ལིས་ནང་ལོགས་ལ་འཛུལ། གང་ལྟར་མེ་མདའ་གཞུས་ཁོ་བསད་རེད། ད་འདུག་སེ་བྱས་ནས་གང་ལྟར་བསད་རེད། ཨ་ནི་ཡིན་པ་ཡིན་ནའི་ད་རྗེས་ལ་ཡ་ད་མི་དེ་ཚོ་གི་ད་ལྟ་དམིགས་བསལ་གྱི་ཡུ་ཊུབ་པ་དང་ད་ནིའུ་སི་རི་པོར་ཊར་དང་དེ་འདྲའི་གི་ཨ་ནི་ནང་ལོགས་ལ་བྲོས་ཡོང་དུས་ཙམ་པ་ལ་ཨ་ནི་མི་དེ་ཨ་ནི་ མི་དཀྱུས་མ་དེ་འདྲ་མ་རེད་འདུག་བ། ཁོ་རང་ཡིན་པ་ཡིན་ན་སྔོན་མ་ནས་ཨ་ནི་ཁོ་རང་གི་གང་ལྟར་ཁོ་རང་བེང་ཀར་ཅིག་རེད་ཤག་བེང་ལ་ལས་ཀ་བྱེད་མཁན་རེད་ཤག་ཁོ་རང་གི་མི་ཌི་ཡ་ཧའུ་སི་འདྲ་ཆུང་ཆུང་ཅིག་ཡོད་ས་རེད། ཨ་ནི་ད་ལྟ་སློབ་གྲྭ་དེ་འདྲའི་མཉམ་དུ་ལ་ད་ལྟ་ཨེ་ཇུ་ཀེ་ཤན་མི་ནིས་ཊར་དང་ཁོང་ཚོ་མཉམ་དུ་ལ་འབྲེལ་བ་བྱས་ནས་ཨ་ནི་མུམ་བའི་གཙང་མ་བཟོ་ཡ་གི་ལས་འཆར་དེ་འདྲའི་ཁོ་རང་གི་ཁ་ཤས་ཅིག་སྤེལ་ཡོད་ས་རེད། ཨ་ནི་དེའི་སྒང་གི་རྙོག་དྲ་འདྲ་བོ་ཅིག་གང་ལྟར་ཀ་རོར་2་ཅིག་གི་ཁོ་རང་གི་ལབ་ཡ་ལ་ཨ་ནི་ཀ་རོར་2་ཅིག་ཁོ་རང་འགྲོ་སོང་བཏང་ཡིན། དེ་དངུལ་དེ་ཨ་ནི་གཞུང་གིས་ང་ལ་སྤྲད་མ་སོང་འདྲ་བོ་ཅིག་ལབ་ནས་འདི་དགོས་ཀྱི་ཡོད་ལབ་རྒྱུ་གི་ཨ་ནི་ཡང་ཁོ་རང་གི་དེ་འདྲའི་སྐད་འབོད་རྒྱག་རྒྱུ་བཟོ་འདྲ་དང་ངོ་རྒོལ་བྱེད་རྒྱུ་འདྲ་བོ་དེ་འདྲ་འདུག་ཨ། དེ་འདྲའི་ངོ་རྒོལ་བྱས་བྱས་ནས་སྙིང་རྗེ་ཨ་ནི་ཁོ་རང་གཅིག་ལ་ད་གང་ཞིག་སི་ཊོག་འདྲ་བོ་བརྒྱབ་བྱས་ནས་ཨེ་མར་ཇེན་སི་འདྲ་བོ་སྨན་ཁང་ལ་ལྷག་དེ་འདྲ་བྱས་ལབ་ཀྱི་འདུག་དེ་འདྲའི་བི་ཌི་ཡོ་འདྲ་བོ་གཏོང་ཡ་འདུག་ཨ། ནི་ཕར་ཕྱོགས་ཀྱི་ད་མི་ཨེ་ཇུ་ཀེ་ཤན་མི་ནིས་ཊར་ད་མི་དཔོན་པོ་ཆེ་བ་དེ་ཚོ་གི་ལབ་ཡ་ལ་ཨ་ནི་ཁོ་གི་ལས་འཆར་དེ་ཚོ་ཨ་ནི་གང་ལྟར་ང་ཚོའི་གི་ཨ་ནི་ཨེ་པུ་རུབ་མ་བྱེད་རྒྱུ་དེ་འདྲ་ལ་ཨ་ནི་ཁོ་གི་ཁོ་རང་གི་དེ་ནས་ཨེཌ་སྤྲད་ནས་དེའི་འགྲོ་སོང་དེ་ཚོ་འདི་ནང་བླུགས་ཙང་ཨ་ནི་དེ་གི་འགྲོ་སོང་དེ་ཚོ་ཨེ་པུ་རུབ་མ་བྱེད་རྒྱུ་ཌོ་ཀུ་མེན་ཊེ་ཤན་མེད་རྒྱུ་ལ་ཡ་ནི་ང་ཚོའི་པེ་ཤག་དེ་སྤྲད་གི་མེད། ཨ་ནི་འོ་དེ་བྱས་ཙང་ཨ་ནི་ཁོ་རང་ག་ཅིག་དེ་ནས་མཚམས་ཆད་རེད་འདྲ་བོ་ཅིག་ལབ་ནས་ཁོ་རང་ཚོས་འདུག་ཟེར་ནས་གསལ་བཤད་འདྲ་བོ་ཅིག་བྱེད་ཀྱི་འདུག་ཨ་ནི་མི་ནིས་ཊར་གཅིག་གིས་ཁོ་རང་སྦ་ཁུག་ནས་ཨ་ནི་སོ་སོ་རང་གི་སྒེར་གྱི་ཨ་ནི་གང་ལྟར་འབུམ་བརྒྱད་དགུ་ཅིག་ཁོ་རང་སྤྲད་ཡིན་འདྲ་བོ་ལབ་ཀྱི་འདུག་ད་གང་ལྟར་གནས་ཚུལ་དེ་མི་དེ་ཨ་ནི་གང་ལྟར་ཨིན་ཊ་རེས་ཊིང་དེ་ག་རེ་འདུག་ལབ་པ་ཡིན་ན་མི་དེ་ཨ་ནི་མི་ཀོ་མོན་མེན་དེ་འདྲས་ཅིག་ག་ཡེ་རེད་མི་འདུག་ཁོ་ཨ་ནི་མུམ་བའི་གི་ཨེ་ཇུ་ཀེ་ཤན་མི་ནིས་ཊར་དེ་འདྲའི་ངོ་ཤེས་ཀྱོག་ཨ་ནི་ཅིཕ་མི་ནིས་ཊར་དེ་འདྲའི་མཉམ་དུ་ལ་ཡ་སྡིངས་ཆ་གཅིག་སྒང་ལ་ཁོ་རང་བསྡད་ཐུབ་མཁན། སྡིངས་ཆ་གཅིག་མཉམ་དུ་ལ་ཤེར་བྱས་དུས་ཚོད་གཅིག་ལ་ཡ་ཁོ་ཚོ་མཉམ་དུ་ལ་ཡ་འདྲ་ཡོད་ཀྱོག་ཨ་ནི་ད་ལྟ་ཁོ་ཨ་ནི་འདུག་སེ་བྱེད་དགོས་ཡ་འདྲ་ག་རེ་ཆགས་ཡིན་ན། ཨ་ནི་ཁོ་རང་གི་སྐད་ཆ་བཤད་དགོས་ལབ་ཡ་དེ་ཚོ་ནང་ལོགས་ལ་ཨ་ནི་ཁོ་སྐད་ཆ་ག་ཅི་ནས་བཤད་ཐུབ་ཀྱི་ཡོད་མ་རེད། ད་ལྟ་ཁ་སང་བི་ཌི་ཡོ་དེའི་ནང་ལོགས་ལ་ཡིན་ན་ཁོ་དེ་འདྲས་ཅིག་སྐད་ཆ་བཤད་ཀྱི་ཡིན་ལབ་རེད། ཨ་ནི་སྐད་ཆ་བཤད་ཀྱི་ཡིན་ལབ་དུས་ཙམ་པ་ལ་ལྟེ་བ་བྱས་པ་ཡིན་ན། སྐད་ཆ་འདི་བཤད་ཡོད་ན་ཨ་ནི་ཡང་སོལ་བྱ་ཡ་ཡོད་ར། ཨ་ནི་ཡང་ཁ་ཤས་གང་ལྟར་ཅིག་གི་མཐུད་མ་ཐུབ་པ་ཡིན་པ་ཡིན་ན་ཡང་ཁོ་རང་ཚོས་སྒང་ནས་བཤད་མཁན་མ་འགྲོ་ཡིན་པ་ཡིན་ན་ཡང་རྫུན་རྐུ་ཐོན་གྱི་རེད་དྲན་གྱི་ཡོད་ན་ག་རེ་ཡིན་ན། ད་འདི་མི་དེ་ཤི་ཚར་དུས་ཙམ་པ་ལ་ད་ཁོ་རྩ་ནས་གང་ལན་རྒྱབ་ཡ་ཁོ་རྩ་ནས་ལན་རག་ཡ་དེ་འདྲ་གང་ཡོད་མ་རེད། ད་ཡིན་ནའི་ང་ཚོའི་ཚོད་དཔག་རང་རེད་བ། ཁྱེད་རང་བསམ་ཚུལ་ལ་ག་རེ་བསམ་གྱི་འདུག་དེ་འདྲས་བྱས་ནས་གང་ལྟར་མི་དཀྱུས་མ་ཅིག་གི་ནོར་མལ་མེན་ཅིག་གི་ག་ཡ་ཀོ་ཅིག་མེད་པ་ལ་ཡ་སོ་སོ་ཏག་ཏག་འགྲོ་བསྡད་ཅིག་ལ་ཡ་ཨ་ནི། གང་ལྟར་དེ་འདྲའི་གི་ཀིཌ་ནེབ་འདྲ་བྱས། སྤུ་གུ་དེ་ཚོ་ཡ་འཛིན་བཟུང་བྱས། ཨ་ནི་དཀོན་མཆོག་གསུམ་ཧོ་སི་ཊེཇ་ནང་བཞིན་པིག་ཅར་ནང་བཞིན་ཉར། ཨ་ནི་དེ་འདྲའི་ཅིག་སོ་སོའི་གི་སྲོག་དེ་འདྲའི་ཅིག་སྐྱེལ་གྱི་ཡིན་བསམ་ཡ་དེ་འདྲའི་ལམ་སང་ཅིག་སླེབས་ཀྱི་ཡོད་ན། ཡང་དེ་ལ་སླེབས་ཡོད་ན། ཡང་མི་ནད་པ་ཁོ་ཀླད་པ་ནད་པ་རང་ཡིན་ན། ད་ཀླད་པ་ནད་པ་ཡིན་སྲིད་པ་ར། ད་ཁ་ཤས་ཀྱི་འདི་state of mindset འདི་state of mind ནད་པ་རེད་ལབ་མཁན་གྱི་སེག་ཤན་གཅིག་ཡོད་རེད། ཡང་ཁ་ཤས་ཀྱི་ད་དོགས་པ་འདྲ་བོ་བྱས་ནས་ཡང་ནི་ཁོ་རང་ལ་ཡང་འདི་འདྲའི་གི་དཀའ་ཉེན་མང་པོ་ཤོར་གྱི་མི་ཆེན་པོ་འདི་འདྲའི་གི་དཀའ་ཉེན་གྱི་ཡང་ཁོ་རང་ལ་འདི་འདྲ་ཞིག་མེད་ན་ལབ་ནས་ལྟ་མཁན་ཅིག་ཡོད་རེད། ད་འདི་འདྲ་བྱས་ནས་གནས་ཚུལ་འདུག་ཆགས་རེད། ཡིན་པ་ཡིན་ནའི་ད་གང་ལྟར་ཁོ་གི་གནས་ཚུལ་འདི་བདེན་པ་ཡོད་རེད་མེད་རེད། ཁོ་རང་བྱས་འདི་རའིཊ་རེད་དྲན་གྱི་འདུག་རའིཊ་མེད་དྲན་གྱི་འདུག་ལབ་མཁན་གྱི་ད་ཕྱོགས་མང་པོ་ཡོང་གི་རེད་བ། ཡིན་པ་ཡིན་ནའི་ད་འདི་ནང་ལོགས་ལ་ག་རེ་ཆགས་ཡོད་ལབ་ཡིན་ན་སྙིང་རྗེ་སློབ་གྲྭར་འགྲོ་མཁན་སྤུ་གུ་དེ་ཚོ་ད་ལྟ་ཨོ་ཌི་ཤན་ལ་འགྲོ་མཁན་ད་དེ་ཚོ་བའི་སི་ཊེན་ཌར། ཁོ་རང་ལ་འབྲེལ་བ་བཅས་མེད་རྒྱུ་ཐད་ཀར་འབྲེལ་བ་བཅས་མེད་རྒྱུ་ཅིག་ཨ་ནི་ད་ལྟ་སི་ཅུ་ཨེ་ཤན་འདི་འདྲའི་ནང་ལ་འཛུལ་འོང་དུས་ཙམ་པ་ལ་ཁོ་རང་ཚོའི་མིག་གི་མདུན་ལ་ཡ་ཅིག་མེ་མདའ་བརྒྱབ་པ་དང་མེ་མདའ་གཞུས་ནས་རིལ་བ་གཉིས་མཐོང་རྒྱུ་དེ་ད་འདི་མི་ཚེ་གང་ཚ་འདྲ་ཅིག་ཁོ་རང་ཚོའི་གི་ཀླད་པ་ནང་ལོགས་ལ་ཧོན་ཅིན་ཕ་ཅིན་བསྡད་ཀྱི་རེད་བ། ད་ལྟ་ང་ཚོ་ཆུང་ཆུང་འདི་འདྲའི་ལ་ཡ་བྱེད་སྟངས་ཀྱི་ཤེས་ཀྱི་འདུག་ཨ། ཀླད་པ་འདི་ཀླད་པ་ལ་བརྡབ་གསིག་ཆེ་ཤོས་དེ་ལོ་ཆུང་ཆུང་སྐབས་སུ་ལ་ཡ་གང་ལྟར་ཨིན་སི་ཌེན་ཊི་དཔེ་ཤུགས་ཆེན་པོ་དེ་འདྲས་ཅིག་ཡོད་ན་འདི་ཀླད་པ་ནང་ལོགས་ལ་རྦད་ཁོ་རང་གི་ཕོ་ཊོ་ཀོ་པི་བརྒྱབ་པ་ནང་བཞིན་རྦད་འབྱར་འགྲོ་གི་རེད་ས། འདི་ཆེན་པོ་ཆགས་དུས་མ་ཐོན་མ་ཐོན་འདི་གི་ཊོ་མ་འགྲོ་འདི་འདྲས་བསྡད་ཀྱི་རེད་ལབ་ཀྱི་འདུག་ཡང་འདི་སྤུ་གུ་དེ་ཚོ་ལ་སྙིང་རྗེ་ཁོ་གྱོང་རག་འདུག་ཨ། སྤུ་གུ་དེ་ཚོ་སྙིང་རྗེ། འོ་འདི་འདྲ་ཅིག་རག་ཤག་ད་དེ་མ་བཞིན་གྱི་ཡང་ཁྱེད་རང་ཚོའི་བསམ་ཚུལ་ལ་ག་རེ་འདྲ་འདུག་ད་འདི་ནིའུ་སི་ནང་ལོགས་ལ་སྟོན་ཡ་ལ་ད་ག་རང་རེད། ད་འདི་འདྲ་འདི་འདྲ་བྱས་ནས་ཁོ་གི་མི་སྤུ་གུ་སློབ་གྲྭ་ཨི་ནོ་སེན་ཊི་དེ་ཚོ་ལ་ལྟད་མོ་འཁྲབ་གི་ཡིན་ལ་སྐད་བཏང་ཨ་ནི་ཁོ་འདི་བྱས་རེད་ལབ་ཀྱི་འདུག་ཨ་ནི་ཕར་ཕྱོགས་དེ་ལ་ནི་ཁོ་བྱེད་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་ཡོད་རེད་ལབ་ནས་ཅིག་ཧ་གོ་འདོད་འདྲ་བོ་འགྲོ་གི་འདུག་གི། ད་ག་ད་འདི་འདྲས་ཁོ་རང་སྤུ་གུ་ཅིག་ཡར་ཁྲིད་ནས་ཡོང་ཚར་དུས་ཙམ་པ་ལ་འདི་འདྲས་ཀིཌ་ནེབ་བྱས་ཚར་ན་མི་དེ་ལ་ལྟ་ཡ་ཡོད་མ་རེད་ལབ་ནས་གང་ལྟར་ཅིག་སྐད་ཆ་ ཁོ་སྐད་ཆ་ལ་ཡིད་ཆེས་ཡོད་མ་རེད། ཉན་ཡོད་མ་རེད་དྲན་གྱི་འདུག་གི། Are you guys curious to know? ཅིག་ག་རེ་བྱས་ནས་བྱས་ཡིན་ན་ལབ་ནས་ཅིག་དྲི་བ་འདྲ་བོ་དེ་སླེབས་མཁན་མང་སླེབས་ཀྱི་འདུག་གི། ད་ག་རང་རེད། ནིའུ་སི་ནང་ལ་བཤད་ཚར་སོང་། ཁོ་དེ་འདྲ་དེ་འདྲ་བྱས་ཤག་ཏག་ཏག་རེད། ཁོ་པུ་ལིས་ཀྱིས་གཞུ་ཡ་དེ་དཔེ་ཡག་པོ་བྱུང་ཤག་ལབ་ནས་ད་ག་རང་ལ་མཚམས་ཆད་འགྲོ་གི་འདུག་གི། ད་ག་རང་ནས་འགོ་བཙུགས་ནས་ཡང་པིག་ཅར་གསར་པ་འདྲ་བོ་ཅིག་ག་རེ་བྱས་ཡིན་ན། ཁོ་གིས་འདི་འདྲ་བྱེད་དགོས་པ་ལ་མི་དེ་འདྲའི་ལས་ཀ་ཡག་པོ་ཡོད་རྒྱུ་དེ་ཅིག་ཅིག་ཡོད་རྒྱུ་དེ་འདྲའི་ཅིག་གིས་ཨ་ནི། དེ་འདྲའི་ཚབས་ཆེན་པོ་དེ་ག་རེ་བྱས་ནས་བྱས་ཡིན་ན་ལབ་ནས་དྲི་བ་སླེབས་ཀྱི་འདུག་དེ་འདྲའི་པོ་ལི་ཊི་ཤན་དེ་འདྲའི་གིས་དཀོན་མཆོག་གསུམ་ཁོ་ལ་དཔེ་གྱོང་བཏང་མེད་ན། པོ་ལི་ཊི་ཤན་དེ་འདྲའི་གིས་ཁོ་ལ་ཊོར་ཅར་ར་ཅིག་སྤྲད་ཀྱི་མེད་ན་ལབ་ཡ་འདྲ་བོ་དེ་འདྲའི་གི་དྲི་བ་འདྲ་བོ་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་ང་རང་ལ་ནི་དཔེ་མང་པོ་སླེབས་ཀྱི་འདུག་འདི་འདྲའི་ལམ་སང་བྱས་ནས། I don't know. ང་རང་ཡིན་ན་ལམ་སང་འདི་འདྲའི་ལེན་གྱི་མེད་པ། འདི་འདྲའི་just ག་དུས་ནས་ཕྱོགས་ཕར་ཕྱོགས་དེ་ལ་ག་རེ་ཡོད་རེད་ལབ་ནས་དཔེ་ལྟ་མཁན་འགྲོ་གི་འདུག་ཕྱོགས་འདི་ལ་ད་སོ་སོ་སླེབས་ཚར་ར་མཐོང་ཚར་ར། འདི་ད་མི་ཚང་མས་མཐོང་ཚར་ར། ཡིན་ནའི་ཕར་ཕྱོགས་དེ་ལ་there's always a story on the other side too. ཕར་ཕྱོགས་དེ་ལ་ཅིག་བཤད་ཡ་ཡོད་ཀྱི་རེད། ཅིག་ལབ་ཡ་ཡོད་ཀྱི་རེད། ཕར་ཕྱོགས་དེ་ག་རེ་རེད་འདུག་རྒྱུ་མཚན་ག་རེ་རེད་འདུག་ལབ་ཡ་ཅིག་ཡོད་ར། གང་ལྟར་ཅིག་ཨིན་སི་ཌེན་ཊི་ཅིག་མདུན་ལ་སླེབས་ཀྱི་ཡོད་ན། དེ་གི་ཨིན་སི་ཌེན་ཊི་འདི་ནས་ཕྱོགས་ཚང་མ་ནས་ཅིག་ཤིང་ནང་འགྲོ་དྲན་ཡ་ཅོ། ང་རང་འོ་འདྲ་འགྲོ་བསམ་གི་འདུག Anyway ཁྱེད་རང་ཚོ་ག་རེ་བསམ་གི་འདུག་ཨ་ནི་འོ་འདི་ང་ལ་ཅིག་ལབ་རོགས་བྱེད་ད་འདི་ནང་ལོགས་ལ་ཡ། ལགས་སོ། Thank you.